This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ལོ་གསར་བཟང་། ཐོག་མར་ངས་འདི་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ལོ་གསར་བ་འདིའི་ནང་ཁྱེད་རྣམ་པའི་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཞུ། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་རྒྱུ། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་2་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་16་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བཞུགས་སྒར་རྡ་རམ་ས་ལ་རུ་བོད་གཞུང་མང་གཉིས་ནས་བོད་རབ་གནས་ས་ཁྱི་ལོའི་ལོ་གསར་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། མཇུག་ཏུ་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་ཞུ་སྲོལ་ངོ་སྤྲོད་བྱས་པ་ཞིག་ཡོད། གཞུག་ནས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བོད་གཞུང་མང་གཉིས་ཀྱིས་བོད་རབ་གནས་ས་ཁྱི་ལོའི་ལོ་གསར་དགའ་སྟོན་ལ་རོལ་ཡོད་པ་རེད། སྤྱི་ཟླ་2་པའི་ཚེས་16་ཉིན་ནི་བོད་རྒྱལ་ལོ་2245་རབ་གནས་ས་ཁྱི་ལོའི་ལོ་གསར་ཚེས་1་གི་ཉིན་མོ་ཡིན་པ་དང་། ཞོགས་པ་སྔ་བོ་སྐྱ་རེངས་དང་ལྷན་དུ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་3་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་གསར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ཚེས་བསྟོད་དང་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་མཐའ་དག་འགག་མེད་ལྷུན་གྱིས་འགྲུབ་པར་མཎྜལ་རྟེན་གསུམ་འདེགས་འབུལ་དང་། བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་ཐུང་ངུ་ཞིག་གཟིགས་འབུལ་དང་། དེ་ནས་མང་ཚོགས་ཀྱིས་གཙུག་ལག་ཁང་གི་ལྷ་ཁང་ཁག་ཏུ་མཆོད་མཇལ་འགོ་འཛུགས་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནས་ཨོ་སི་ཀྲི་ལི་ཡའི་མེལ་བོན་གྲོང་ཁྱེར་ནང་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངའི་ལོ་མི་གསར་ཅེས་པའི་ལས་འགུལ་ཐེངས་ལྔ་བ་དེ་སྤེལ་ཡོད་པ་རེད། སྤྱི་ཟླ་2་པའི་ཚེས་16་བོད་ཀྱི་ལོ་གསར་ཚེས་1་གི་ཉིན་མོའི་སྔ་དྲོའི་དུས་ཚོད་9་པ་ནས་བཟུང་ཆུ་ཚོད་12་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཨོ་གླིང་གི་གྲོང་ཁྱེར་ཆེ་ཤོས་གཉིས་པ་མེལ་བོན་གྱི་མངའ་སྡེའི་དཔེ་མཛོད་ཁང་གི་མདུན་དུ་ཟས་བཅད་ངོ་རྒོལ་གནང་བ་མ་ཟད། བོད་མི་རང་ལུས་མེར་སྲེག་སྐོར་གྱི་ཡིག་ཆ་བཀྲམ་ནས་ལས་འགུལ་སྤེལ་ཡོད་ལ། དེའི་ཐད་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། ད་བོད་ཀྱི་ལོ་གསར་གྱི་ཚེས་1་གི་ཉིན་ནས་ཨོ་སི་ཀྲི་ལི་ཡའི་ད་ལྟ་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་མེལ་བོན་གྱི་ས་ཆ་དེ་ནས་ནི་ད་དེ་རིང་ངས་ལོ་གསར་གྱི་ལས་འགུལ་ད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ལོ་མི་གསར་ཟེར་བའི་ལས་འགུལ་ཐེངས་ལྔ་བ་དེ་དེ་རིང་སྤེལ་ནི་ཡིན། དེ་བྱེད་དུས་ཙམ་པ་ད་དེ་ལ་མཉམ་ཞུགས་གནང་མཁན་དེ་ད་ཅིག་འཚམས་འདྲི་ཞུ་མཁན་དེ་དེ་འདྲའི་བོད་པ་གང་མང་ཅིག་སླེབས་སོང་། ད་གི་ད་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ནི་ད་སྤྱིར་བཏང་གི་དེ་གི་མེལ་བོན་མི་མང་གི་ངོས་ནས་ཧ་ཅང་གི་དོ་སྣང་ཆེན་པོ་སྤྲད་སོང་། དེ་མ་ཟད་དེ་ནས་ད་དེ་རིང་ངས་རང་ལུས་མེར་སྲེག་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་བྱས་ཡིན། ཡིག་ཆ་1000་ལྷག་ཟིག་འགྲེམས་སྤེལ་བྱས་ཡིན། ནས་བོད་རང་བཙན་དང་འབྲེལ་བའི་ས་ཡིག་བསྡུ་རུབ་བྱས། ས་ཡིག་ད་200་མ་ཟིན་ཟིན་འདྲ་ཟིག་དེ་འདྲའི་རག་སོང་། དེ་བྱེད་དུས་ཙམ་པ་ནང་གི་ད་དེ་རིང་ལས་འགུལ་ཧ་ཅང་གི་ཚགས་ཚུད་པོ་དེ་ནང་གི་ཚ་ཚ་འུར་འུར་གི་ནང་ལོགས་ཆུ་ཚོད་12་གི་རིང་ཀ་ནི་གཞིས་བྱེས་ངོ་རྒོལ་གྱི་དུས་ཚོད་ཀྱི་བསྡད་བསྡད་ཡིན། འོ་དེ་བྱེད་དུས་ཙམ་པ་ནི་ད་ང་ཚོ་དེའི་ལས་འགུལ་ཚང་མ་ད་ལྟ་རང་མཇུག་བསྡུ་ཚར་ཟིན་འགྲོ། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་ཟེར་དེ་ཅིག་ཞུ་བ་ཡིན། དེ་བཞིན་བོད་མིས་ཅིའི་ཕྱིར་རང་ལུས་མེར་སྲེག་གཏོང་དགོས་པའི་སྐོར་འགྲེམས་སྤེལ་ཡིག་ཆ་དེའི་ནང་བཀོད་ནས་བསྟན་པ་དར་རྒྱས་ལགས་ནས་བོད་མི་རིགས་ཀྱིས་མྱངས་དང་མྱོང་བཞིན་པའི་ཚད་བརྒལ་གྱི་མནར་གཅོད་དང་སྡུག་ཡུས་ལ་སྤྱན་མིག་ཅུང་ཙམ་གཡོ་རོགས་ཞེས་ནན་སྐུལ་ཞུ་བཞིན་ཡོད་ལ། ང་ཚོ་ནི་གོ་ལ་གཅིག་གི་ནང་འཚོ་སྡོད་བྱས་པའི་འགྲོ་བ་མི་ཡིན་པ་གཅིག་མཚུངས་ཡིན། རྒྱུ་མཚན་དེའི་ཕྱིར། འགྲོ་བ་མི་སུ་ཞིག་ལ་དཀའ་ངལ་འཕྲད་པ་ཡིན་ན། ཕན་ཚུན་རོགས་རེས་དང་སྐྱིད་སྡུག་མཉམ་མྱོང་དགོས་རྒྱུ་ནི་ང་ཚོའི་གཡོལ་ཐབས་མེད་པའི་འགན་འཁྲི་ཡིན་པ་མ་བརྗེད་པར་གྱིས་ཅེས་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་ལས་འགུལ་དེ་སྤེལ་སྐབས་བོད་ཀྱི་ཆབ་སྲིད་བཙོན་ཟུར་བྱམས་པ་ཆོས་གྲགས་ལགས་དང་བཀྲ་ཤིས་རྣམ་དག་ལགས། བཀྲ་ཤིས་རྣམ་རྒྱལ་ལགས། འཆི་མེད་རྡོ་རྗེ་ལགས་སོགས་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་འདུག། སི་རི་ལང་ཀའི་དབུ་ཁྲིད་ཟུར་པ་མ་ཧིན་ད་ར་ཇ་པ་སེ་ཡི་ཚོགས་པ་ནས་ས་གནས་ཀྱི་འོས་བསྡུ་ཁག་ཅིག་ནང་རྒྱལ་ཁ་ཐོབ་རྗེས། རྒྱལ་ཡོངས་སུ་བར་བརྒལ་གྱི་འོས་བསྡུ་བྱེད་དགོས་ཚུལ་གསུངས་ཡོད་པ་རེད། སི་རི་ལང་ཀའི་ས་གནས་ལྷན་ཁང་གིས་འོས་བསྡུའི་སྐབས་སྲིད་འཛིན་ཟུར་པ་ར་ཇི་པ་སེ་གི་ཆབ་སྲིད་ཚོགས་པ་གསར་བ་སི་རི་ལང་ཀ་བོ་དྷུ་ཇ་ན་པུ་ར་མུ་ན་ཞེས་པའི་མི་མང་གི་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ནས་མཉམ་འབྲེལ་གྱི་གཞུང་འཛིན་ཚོགས་པ་ཁ་བྱང་བོར་བཟོས་ཡོད་འདུག། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་བོད་མི་སྟོང་ཕྲག་མང་པོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་དང་བཅས་བོད་མིའི་སྲོལ་རྒྱུན་ལྟར་བོད་ཀྱི་ལོ་སར་དུས་ཆེན་སྲུང་བརྩི་ཞུས་ཡོད་འདུག། ཡིན་ནའང་རྒྱ་ནག་གི་རྒྱལ་སར་ལོ་སར་དགའ་སྟོན་གྱི་རྣམ་པ་མེད་པ་རེད་འདུག། ད་ལོའི་བོད་ཀྱི་ལོ་སར་དང་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ལོ་སར་ཉིན་གཅིག་ལ་འཁེལ་ཡོད་པ་ལྟར། ཡུལ་གྲུ་སོ་སོའི་སྲོལ་རྒྱུན་ལྟར་ལོ་སར་དགའ་སྟོན་བྱས་ཡོད་ཀྱང་། རྒྱ་ནག་རྒྱལ་ས་པེ་ཅིང་གི་གཞུང་ལམ་ཚང་མ་ཁུ་སིམ་སིམ་ངང་གནས་ཡོད་པ་ལས། སྲོལ་རྒྱུན་གྱི་ལོ་སར་སྲུང་བརྩིའི་རྣམ་པ་མཐོང་རྒྱུ་མེད་པའི་སྐོར་ཧྥ་རན་སིའི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཧྲང་ཧའེ་གྲོང་ཁྱེར་ནང་མི་གྲངས་སྟོང་ཕྲག་མང་པོས་ལྷ་ཁང་དུ་འཚང་ཁ་ཤིག་ཤིག་གིས་མ་འོངས་པའི་མི་ཚེ་བདེ་སྐྱིད་ཡོང་བའི་སྨོན་ལམ་བརྒྱབ་ཡོད་འདུག། གནས་ཚུལ་ནང་མུ་མཐུད་བཀོད་དོན། གཟའ་པ་སངས་ཉིན་འདི་ནི་རྒྱ་མི་དང་བོད་པ། ཝི་ཡ་ཏི་ནམ་སོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་ལོ་སར་དུས་གཅིག་ཏུ་འཁེལ་ཡོད་པ་དང་། ནམ་རྒྱུན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ལོ་སར་ཚེས་1་ཉིན་ཤོག་སྦག་རྒྱག་པ་སོགས་ཁྲོམ་གཞུང་དང་སྲང་ལམ་ཁག་ཏུ་ལོ་སར་གྱི་དགའ་སྟོན་རྣམ་པ་མཐོང་རྒྱུ་ཡོད་ནའང་། ད་ལོའི་ལོ་སར་ལ་པེ་ཅིན་དུ་གང་བྱུང་ཤོག་སྦག་རྒྱག་མི་ཆོག་པའི་བཀག་སྡོམ་བྱས་ཏེ། ལོ་སར་ཉིན་ཁུ་སིམ་མེར་གནས་ཡོད་སྐོར་བཀོད་འདུག། པེ་ཅིན་གྲོང་ཁྱེར་གྱི་མི་ཁག་ཅིག་གིས་ལོ་སར་ཉིན་རྟེན་འབྲེལ་མཚོན་ཆེད་ཤོག་སྦག་རྒྱག་མི་ཆོག་པ་དེས་སྲོལ་རྒྱུན་གྱི་ལོ་སར་དགའ་སྟོན་གྱི་རྣམ་པ་མཐོང་རྒྱུ་མེད་སྐོར་བཤད་འདུག། ན་ནིང་ནས་བཟུང་རྒྱ་ནག་གཞུང་གིས་ཁོར་ཡུག་དང་བདེ་འཇགས་སྲུང་སྐྱོབ་ཆེད་གྲོང་ཁྱེར་440་ཙམ་ནང་ཤོག་སྦག་སྤར་མི་ཆོག་པའི་བཀག་སྡོམ་བྱས་ཡོད་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མ་ལེ་ཤི་ཡ་གཞུང་ལ་རྒྱལ་ཁབ་དེའི་ནང་རྒྱ་ནག་གི་བཙན་གནོན་འོག་བྲོས་བྱོལ་དུ་འབྱོར་བའི་ཡུ་གུར་ཁ་ཆེ་བ་རྣམས་ལ་སྲུང་སྐྱོབ་བྱ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་མགྲིན་ཚབ་པ་མའེ་ཁོ་ཁེ་ཝི་ཡིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་མི་སྣར་མ་ལེ་ཤི་ཡ་རྒྱལ་ཁབ་ནང་བྲོས་བྱོལ་དུ་འབྱོར་བའི་ཡུ་གུར་ཁ་ཆེའི་སྐྱབས་བཅོལ་བ་རྣམས་རྒྱལ་ཁབ་གསུམ་པ་ཞིག་ནང་སྐྱབས་བཅོལ་དུ་འགྲོ་རྒྱུའི་ཆ་རྐྱེན་ཚང་གི་ཡོད་མེད་རྟོག་ཞིབ་ཆེད་འབྲེལ་མཐུད་བྱེད་བཅུག་ཡོད་པ་དང་། སྐྱབས་བཅོལ་བ་དེ་དག་ཡོང་ཁུངས་རྒྱལ་ཁབ་དེར་ཕྱིར་རྩིས་སྤྲོད་བྱས་པ་ཡིན་ན་མནར་གཅོད་ཕོག་རྒྱུའི་ཉེན་ཁ་ཡོད་མཁན་ཚོར་སྲུང་སྐྱོབ་བྱ་དགོས་ཀྱི་ཡོད་པ་གསུངས་འདུག། མ་ལེ་ཤི་ཡའི་སྲིད་བློན་གཞོན་པ་ཧ་མེ་ཌི་ཡིས་གཟའ་འཁོར་སྔོན་མར་ཡུལ་དེའི་གསར་འགྱུར་ལས་ཁང་ཞིག་ལ། རྒྱ་ནག་གིས་མ་ལེ་ཤི་ཡའི་ནང་འབྱོར་བའི་ཡུ་གུར་བ་རྣམས་རྒྱ་ནག་ལ་ཕྱིར་རྩིས་སྤྲོད་བྱ་དགོས་ཚེ་གཞུང་འབྲེལ་ཐོག་ནས་རེ་འདུན་བཏོན་ཡོད་སྐོར་བཤད་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་དྲག་གནོན་ཤུགས་ཆེ་བཏང་བའི་དབང་གིས་ཡུ་གུར་བ་བརྒྱ་ཕྲག་མང་པོ་ཉེ་འཁྲིས་ཀྱི་ཐའི་ལེན་ཌི་རྒྱལ་ཁབ་ནང་བྲོས་བྱོལ་དུ་འབྱོར་ཡོད་པ་དང་། མ་ལེ་ཤི་ཡའི་བཀག་ཉར་འོག་ཡོད་པའི་སྐྱབས་བཅོལ་བ་མི་གྲངས་20་གི་ནང་ནས་11་སྔོན་མ་ཐའི་ལེན་ཌི་གི་བཀག་ཉར་འོག་ནས་བྲོས་བྱོལ་དུ་ཕྱིན་པ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་འདུག། མེ་ཡན་མར་གྱི་དམག་དཔུང་གིས་རོ་ཧིན་རྒྱ་མི་རིགས་ཐོག་དྲག་གནོན་བྱེད་བཞིན་ཡོད་ལུགས་རྒྱལ་སྤྱིའི་ཐོག་སྐྱོན་བརྗོད་བྱེད་ཀྱི་ཡོད་ནའང་། ཐའི་ལེན་ཌི་གཞུང་གིས་མེ་ཡན་མར་གྱི་དམག་དཔུང་ལ་ཆེ་མཐོང་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ན་ནིང་ཕྱི་ཟླ་8་པའི་ནང་རོ་ཧིན་རྒྱ་མི་རིགས་ཀྱི་གྱེན་ལོག་ཤོག་ཁག་གིས་འབར་མའི་དྲག་པོའི་དམག་དཔུང་གི་ས་ཚིགས་སུ་གཏོར་རྒོལ་གྱི་དོན་རྐྱེན་བྱུང་བའི་རྗེས། འབར་མའི་དམག་དཔུང་གིས་ཡུལ་དེའི་རོ་ཧིན་རྒྱ་གྲངས་ཉུང་མི་རིགས་ཐོག་དྲག་གནོན་བྱེད་འགོ་བཙུགས་ཡོད་ཅིང་། ད་བར་རོ་ཧིན་རྒྱ་ཁ་ཆེ་འབུམ་7་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་གི་ནང་བྲོས་བྱོལ་དུ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་དམག་དཔུང་གིས་རོ་ཧིན་རྒྱ་མི་རིགས་ཐོག་དམར་གསོད་དང་བཙན་གཡེམ། སྡོད་ཁྱིམ་མེར་བསྲེགས་པ་སོགས་བྱེད་པའི་བྱ་སྤྱོད་དེ་རིགས་ནི་མི་རིགས་རྩ་མེད་བཟོ་ཐབས་ཤིག་ཡིན་སྐོར་གྱི་སྐྱོན་བརྗོད་བྱེད་བཞིན་པ་རེད། ཐའི་ལེན་ཌི་གི་རྒྱལ་སར་འཚོགས་པའི་མཛད་སྒོ་ཞིག་གི་ཐོག་འབར་མའི་དམག་སྤྱི་མིན་ཨང་ཧན་གྱི་པར་བཤམས་ནས་ཚད་མཐོའི་གདེང་འཇོག་བྱས་ཡོད་པ་མ་ཟད། ཐའི་ལེན་ཌི་གི་དམག་སྤྱི་སི་རིན་སུ་ཝ་གིས་ལག་འཇུ་བྱེད་པའི་འདྲ་པར་ཡང་ཐའི་ལེན་ཌི་གི་དམག་སྤྱིའི་གཞུང་འབྲེལ་དྲ་རྒྱའི་ཐོག་བཏོན་ཡོད་འདུག། ཐའི་ལེན་ཌི་གི་མགྲིན་ཚབ་པས་དེ་ནི་རྒྱལ་ཁབ་གཉིས་ཀྱི་དམག་དོན་གྱི་འབྲེལ་བ་བྱེད་སྟངས་ཤིག་དང་རྒྱལ་ཁབ་ཕན་ཚུན་བར་རྒྱབ་སྐྱོར་བྱེད་པའི་རྣམ་པ་ཞིག་ཡིན་པ་ལས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བ་མེད་ལུགས་བཤད་འདུག། ཟླ་བ་འདིའི་ཚེས་44་ཉིན་གྱི་སྔ་དྲོར་རྒྱལ་སྤྱིའི་བོད་ཀྱི་འཆམ་འཆམ་གསར་ཁང་གིས་ཕྱིར་སྡོད་བོད་མིའི་རྩོམ་པ་པོ་དང་ཀློག་པ་པོ་རྣམས་ཀྱིས་བོད་ཀྱི་བུད་མེད་རྩོམ་པ་པོའི་རྩོམ་རིག་བརྩམས་ཆོས་གླེང་བ་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་ཕེབས་ཡོད་ལ། ཁོང་གིས་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་བགྲོ་གླེང་ལྟ་བུ་མ་ཡིན་པར་ཅུང་རྣམ་པ་མི་འདྲ་བ་བྱ་ཐུབ་ན་ཡག་པོ་ཡོད་པའི་སྐོར་སོགས་གསུངས་དོན། རྩོམ་པ་པོ་ཚོ་ཡིན་ན་རེད། པར་སྐྲུན་གནང་མཁན་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་གོ་སྒྲིག་ཞུ་མཁན་ཚང་མས་ཀྱི་དཔེ་དེབ་པར་སྐྲུན་གནང་བ་འདི་གནང་གོ་ཆོད་སོང་ང་བསམ་པ་ཅིག་དེ་ཚོ་གོ་ཡ་གལ་ཆེན་པོ་རེད་བསམ་གྱི་ཡོད། དཔེ་དེབ་དབུ་འབྱེད་སྐབས་སུ་ལ་ཡ་མགྲོན་འབོད་གནང་བཞག་པ་འདི་ཚོས་མཁས་དབང་རྩོམ་པ་པོ་ཉམས་ཞིབ་པ། ཆབ་སྲིད་པ་དེ་འདྲའི་གི་གདན་འདྲེན་ཞུས་བྱས་ཨ་ནི་མཉམ་དུ་དཔེ་དེབ་དབུ་འབྱེད་བྱས་དེ་ནང་དོན་ཆ་ཚང་འགྲེལ་བཤད་ཡོད་པ་བྱས་ཨ་ནི་ཡང་ནས་མར་དྲི་བ་དྲིས་ལན་བྱས་བྱས་དེ་འདྲའི་གནང་སྲོལ། དཔེ་དེབ་དཔར་སྐྲུན་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་ལྷག་པར་དུ་བཙན་བྱོལ་ནང་དུ་སྤྱི་ཚོགས་དང་འབྲེལ་བའི་དཔེ་དེབ་རིགས་ཧ་ཅང་དཀོན་པོ་ཆགས་ཡོད་པ་རེད། དེ་ཡིན་དུས་དེ་རིང་གི་དཔེ་དེབ་འདིར་མཚོན་ན་རྩོམ་པ་པོ་དང་རྩོམ་སྒྲིག་པ་འབྲེལ་ཡོད་ལས་བྱེད་དང་དཔར་སྐྲུན་གནང་མཁན་སོགས་ཀྱིས་དཔེ་དེབ་འདི་ལྟ་བུ་ཞིག་དཔར་སྐྲུན་གནང་བ་དེས་གོ་ཆོད་སོང་བསམ་པ་ཞིག་ཆགས་དགོས་པ་གལ་ཆེན་པོ་ཡིན་པ་སོགས་གསུངས་ཡོད། དེ་བཞིན་མཛད་སྒོ་དེའི་ཐོག་སྨྱུག་ཐོགས་བོད་མོ་ཞེས་པའི་དཔེ་དེབ་རྩོམ་སྒྲིག་པ་དང་བཅར་འདྲི་བྱེད་མཁན་ཆོས་ཉིད་བཟང་བོ་ལགས་ཀྱིས་དཔེ་དེབ་དེ་ངོ་སྤྲོད་གནང་དོན། ད་ལོའི་དེབ་འདིའི་ནང་རྩོམ་རིག་དང་འབྲེལ་བའི་བུད་མེད་བོད་ཡིག་ཐོག་རྩོམ་འབྲི་བ་དང་རྩོམ་ཡིག་དཔེ་དེབ་ཀློག་མཁན་33ཙམ་ལ་བཅར་འདྲི་བྱས་ཡོད་ལ། སྤྱིའི་ཐོག་ནས་ངོ་སྤྲོད་ཅུང་ཙམ་བྱས་ན་དེབ་འདིའི་ནང་བོད་ཀྱི་སྲོལ་རྒྱུན་རྩོམ་རིག་དང་དེང་རབས་རྩོམ་རིག་དེ་བཞིན་གཞིས་བྱེས་གཉིས་ཀྱི་རྩོམ་རིག་གླེང་སློང་ཐུབ་པ་སོགས་ཀྱི་ཁྱད་ཆོས་ཚང་ཡོད་པ་དང་། དཔེ་དེབ་འདིའི་ནང་ལན་འདེབས་བྱེད་མཁན་གྱི་བུད་མེད་ཚོར་མཚོན་ན། རྒྱལ་ཁབ་འདྲ་མིན་ནང་ལས་རིགས་སྣ་ཚོགས་ལ་ཞུགས་ཡོད་པའི་རྩོམ་པ་པོ་དང་རྩོམ་རིག་ཞིབ་འཇུག་པ། གསར་འགོད་པ། ཕིའམ་རྩོམ་པ་པོའི་ཚོགས་མི་དང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་བཅས་ཀྱི་ཁྲོད་བུད་མེད་སྒེར་ངོས་ནས་དཔེ་དེབ་དཔར་སྐྲུན་བྱས་ཡོད་མཁན་བུད་མེད་15ཞིག་ཡོད་པ་རེད། སྨྱུག་ཐོགས་བོད་མོ་ཞེས་པའི་དཔེ་དེབ་འདི་ཤོག་གྲངས་213ཡོད་པ་དང་བཙན་བྱོལ་ནང་ཡོད་པའི་བོད་རིགས་བུད་མེད་ཁྱོན་བསྡོམས་33གྱིས་བོད་ཀྱི་རྩོམ་རིག་དང་གཙོ་བོ་བོད་རིགས་བུད་མེད་ཀྱི་རྩོམ་རིག་གི་སྐོར་དཔྱད་གླེང་བྱས་འདུག་དཔེ་དེབ་འདི་ནི་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་དཔར་སྐྲུན་བྱས་པའི་དཔེ་དེབ་བཞི་བ་དེ་ཡིན་ཞིང་། དཔེ་དེབ་དང་པོ་དེ་དབྱིན་ཇིའི་ནང་བྲིས་པའི་བཙན་བྱོལ་བོད་མི་ཞིག་གི་འབོད་སྒྲ་དང་། གཉིས་པ་དེ་སྤྱི་ལོ་2015ལོར་བོད་ཕྱི་ནང་གཉིས་སུ་བཞུགས་པའི་རྩོམ་པ་པོ་100ལྷག་གིས་བྲིས་པའི་དབྱངས་ཞུགས་པའི་ང་རོ་ཞེས་པའི་སྙན་ངག་གི་དེབ་དང་། སྤྱི་ལོ་2016ལོར་ཡུལ་དངོས་བཅར་འདྲི་བྱས་པའི་བཅར་འདྲི་ཕྱོགས་བསྒྲིགས་ཀྱི་དཔེ་དེབ་ཅིག་བཏོན་ཡོད་པ་རེད། དེ་རིང་གི་དམིགས་བསལ་ལེ་ཚན་ནང་དུ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་གཞུང་མང་གཉིས་ནས་ལོ་སར་དགའ་སྟོན་ལ་རོལ་བ་དང་འབྲེལ་བའི་བོད་ཀྱི་ལོ་སར་སྲུང་བརྩི་ཞུ་སྲོལ་སྐོར་འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་ངོ་སྤྲོད་གནང་བར་གསན་རོགས་ཞུ། དེ་རིང་བོད་ཟླ་དང་པོ་གི་ཚེས་པ་1བོད་རྒྱལ་ལོ་2845རབ་གནས་ས་ཁྱི་ལོ་གི་ལོ་སར་ཚེས་པ་1གི་ཉི་མ་རེད། ལོ་སར་ཚེས་པ་1གི་ཉི་མ་འདི་ལ་བོད་མི་ཚོ་གི་ཡོངས་གྲགས་སུ་བླ་མའི་ལོ་སར་དུ་འབོད་སྲོལ་ཡོད་པས། འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་རྣམ་གྲྭའི་མཁན་སློབ་དགེ་འདུན་པ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སོགས་གཞུང་ཞབས་རྣམ་པ་གདན་འཛོམས་ཀྱིས། མ་གཞི་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་སར་ཚེས་པ་1གི་ཉི་མ་གི་ཚེས་གཏོར་དེ་འདོན་བཞིན་པ་གི་རྣམ་པ་རེད། སྤྱིར་བཏང་བོད་རང་དབང་གི་སྐབས་སུ་ལོ་སར་ཚེས་པ་1བླ་མ་ལོ་སར་དུ་འབོད་པར། རྩེ་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོར་གཞུང་ཞབས་སེར་སྐྱ་དང་གདན་སའི་མཁན་པོ་སློབ་དཔོན། བླ་སྤྲུལ་ལས་སྣེ་སོགས་ཀྱིས་མཇལ་དར་སྒྲོན་པར་དང་། སྐུ་བཅར་ཕན་བདེ་ལེགས་བཤད་གླིང་གི་འདུ་ཚོགས་ཀྱིས་རྔ་རོལ་དང་བཅས། དཔལ་ལྡན་ལྷ་མོའི་སྤྱན་འདྲེན་དང་གཏོར་འབུལ་རྣམས་ཆོ་ག་བཞིན་གནང་སྲོལ་ཡོད་པ་དེ་ལ། ཚེས་གཏོར་དུ་འབོད་ཀྱི་ཡོད་ཅིང་། བཙན་བྱོལ་དུ་མ་རྗེ་དཔལ་ལྡན་ལྷ་མོའི་གཟབ་གསོལ་དང་འབྲེལ་མཆོད་པ་ཆེན་པོ་གཅིག་དང་། སྤྱི་ལོ་1973ལོར་གོང་ས་སྐྱབས་མགོན་ཆེན་པོས་བོད་སྐྱོང་ལྷ་སྲུང་སྤྱི་ལ་འཕྲིན་བསྐུལ་གསར་རྩོམ་གནང་བ། དམག་མེད་བསོད་ནམས་མ་དང་འབྲེལ་བ་གི་མཆོད་པ་ཆེན་པོ་གཅིག་བཅས་བཞེངས་ཏེ། ཐེག་ཆེན་ཆོས་གླིང་གི་ཡང་ཐོག་ཏུ་བོད་ནང་གི་ལུགས་སྲོལ་ལྟར། གོང་ས་མཆོག་གི་བཞུགས་ཁྲིའི་ཁ་ཤར་ལ་ཕྱོགས་ཏེ་བཞུགས་ཁྲིར་ཞབས་འཁོད་ཀྱིས། གཞུང་ཞབས་སེར་སྐྱ་དང་རྣམ་རྒྱལ་གྲྭ་ཚང་གི་ཆོག་གྲྭ་སོགས་ལྷན་འཛོམས་ཀྱིས་ཚེས་གཏོར་འདོན་སྲོལ་ཡོད་ཅིང་། ཡང་དེ་སྔ་བོད་ནང་ལོ་སར་ཚེས་པ་2རྒྱལ་པོ་ལོ་སར་གྱི་སྐབས་སུ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྩེ་ཕོ་བྲང་གི་ཚོམས་ཆེན་སྲིད་ཞི་ཕུན་ཚོགས་སུ་གདན་འདྲེན་གྱིས། གོང་ས་མཆོག་གིས་རྒྱལ་སྲིད་སྣ་བདུན་དང་རྟགས་བརྒྱད། རྫས་བརྒྱད་སོགས་བཤད་པ་དང་སྦྲགས་ཏེ་འདེགས་འབུལ་གནང་བ་དང་། ལོ་རེའི་དགེ་བཤེས་ལྷ་རམས་པ་གྲལ་སྐོར་མཛད་མཁན་ཚོའི་ཆོས་ཀྱི་བགྲོ་གླེང་མཛད་དེ། གཞུང་ཞབས་རྣམ་པར་གོང་ས་མཆོག་གིས་མཇལ་ཁ་དང་བཀའ་སྤྲོ། རོ་མཆོག་ལྡན་པའི་ཟས་སྣའི་སྟོན་མོ་དང་བཅས་ལོ་གསར་ཚེས་པ་1་ལས་ལྷག་པ་གནང་སྲོལ་ཡོད་མོད། བཙན་བྱོལ་དུ་ལམ་སྲོལ་དེ་ཅུང་ཁུ་བསྡུ་གནང་སྟེ། ལོ་གསར་ཚེས་པ་1་གི་ཉི་མ་ཐེག་ཆེན་ཆོས་གླིང་ཡང་ཐོག་གི་ཚེས་གཏོར་གྲུབ་འཕྲལ། ཚེས་པ་2་ཉིན་མོའི་ཚབ་ཀྱི་རྒྱལ་པོ་ལོ་གསར་ཚེས་པ་1་གི་ཉི་མ་དེ་གར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་དུ་སྔོན་མའི་ལམ་སྲོལ་ལྟར་གནང་གི་ཡོད་པ་རེད། ལོ་གསར་ཚེས་པ་1་གི་ཉི་མ་འདིར་བཞུགས་སྒར་གྱི་བཙན་བྱོལ་བོད་མི་ཚོ་ནམ་རྒྱུན་ལས་སྔ་བར་ཡར་བཞེངས་ཏེ། གཟབ་མཆོར་སྤྲས་ནས་ཕན་ཚུན་ལ་བཀྲ་ཤིས་བདེ་ལེགས་བརྗོད་རེས་ཀྱིས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་ལ་ཡོང་སྲོལ་ཡོད་པ་དང་། མཆོད་མཇལ་ལེགས་པར་གྲུབ་རྗེས་ནང་མི་རྒན་གཞོན་རྣམས་བཞུགས་གྲལ་དུ་འཁོད་དེ། གྲོ་མ་འབྲས་སིལ་དང་ཆང་ཕུད་སོགས་རིམ་པར་བསྟར་ནས་བཀའ་སྤྲོ་སོགས་རོ་བཅུད་ལྡན་པའི་ཟས་ལ་རོལ་ཞིང་། ཁྱིམ་མཚེས་ཕན་ཚུན་གྱི་བར་ཕྱེ་མར་རྒྱུག་རེས་དང་བཀྲ་ཤིས་ཁ་གཡང་གནང་སྲོལ་ཡོད་པ་ལས། ཉིན་དང་པོ་དེར་ཁྱིམ་ཚང་གཞན་ལ་མགྲོན་དུ་འགྲོ་བ་དང་། ཁྱིམ་ཚང་གཞན་གྱི་མི་ཚུར་མགྲོན་འབོད་གནང་སྲོལ་མེད་པར། ནང་མི་ཁོ་ན་ལྷན་འཛོམས་ཀྱིས་དགའ་དགའ་སྐྱིད་སྐྱིད་གནང་གི་ཡོད་པ་རེད། དེ་ལ་འཛམ་གླིང་སྤྱིར་མི་རིགས་སོ་སོ་ལ་རང་གི་ཡུལ་གོམས་དང་མཐུན་པར་ལོ་གསར་སྲུང་བརྩི་གནང་སྲོལ་ཡོད་པ་བཞིན། བོད་མི་རིགས་ལའང་ལོ་གསར་གྱི་རྣམ་པ་བོད་རྒྱལ་སྤུ་དེ་གུང་རྒྱལ་གྱི་སྐབས་ནས་བྱུང་བར་གྲགས་མོད། ཡོངས་གྲགས་ལོ་གསར་མངོན་གསལ་ཅན་གྱི་རྣམ་པ་དེ་སྤྱི་ལོའི་དུས་རབས་7་པ་གི་ནང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བ་ནས་བཟུང་། བོད་མི་ཚོས་རྒྱུན་མར་སྲོལ་རྒྱུན་ལོ་གསར་གྱི་བྱེད་སྒོ་རྣམ་གཞག་ཁག་སྲུང་བརྩི་གནང་གི་ཡོད་ཅིང་། སྤྱི་ལོ་1959་ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་བྱུང་སྟེ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། བོད་གཞུང་གི་གནད་ཡོད་མི་སྣ་སོགས་བོད་མི་འབུམ་གཅིག་མ་ཟིན་ཙམ། རྒྱ་གར་ནང་བཙན་བྱོལ་དུ་སླེབས་ཅིང་། བཙན་བྱོལ་དུ་བོད་རང་གི་སྲོལ་རྒྱུན་རིག་གནས་སྣ་མང་མི་ཉམས་རྒྱུན་འཛིན་གནང་ཡོད་པ་ལྟར། གཞུང་འབྲེལ་གྱི་ལོ་གསར་བྱེད་སྒོ་ལ་འགྱུར་བ་ཅུང་ཟད་རེ་ཕྱིན་ཡོད་པ་མ་གཏོགས། བོད་རང་གི་སྲོལ་རྒྱུན་གོམས་གཤིས་བཞིན་བོད་ཀྱི་ལོ་གསར་རང་འཇགས་སྲུང་བརྩི་གནང་གི་ཡོད་པས། ད་རེས་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་ལོ་གསར་རེ། ཐོག་མར་བོད་ནང་གི་ལོ་གསར་རེ་ཆོས་ཕྱོགས་ཀྱི་ཆ་ནས་གྲ་སྒྲིག་གང་འདྲ་གནང་སྲོལ་ཡོད་པ་བཞིན། བཙན་བྱོལ་ནང་དུའང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་ཇི་བཞིན་དུ་གནང་གི་ཡོད་པ་རེད། ང་ཚོའི་ལོ་གསར་ལ་སྤྱིར་བཏང་ནས་ད་མཆོད་པ་རིགས་མ་འདྲ་བ་མང་པོ་ཞིག་ཡོད་རེད། དཔེར་ན་ད་ལྟ་ལྷ་མོའི་གྲངས་འགན་ཆེ་བ་ཟེར་ནས་མི་འདུག་ལྷ་མོའི་འབུལ་གཏོར་ཆེ་བ། དེ་ནས་མ་མའི་བསོད་ནམས་རེད་བ་ལ། དེ་ནས་སློབ་དཔོན་མཆོད་པ། སྔགས་ཚར་དེ་འདྲ་དང་རྩེ་སྒྲོ་དང་ལུང་མགོ་དེ་འདྲས་མང་པོ་ཡོད་རེད། སྔགས་ཚར་ལ་ཁོ་རང་སོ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 ་ལ་དགོས་པའི་འབོ་དང་རྩེ་དེ་འདྲས་དང་ནང་སྐྱོང་དེ་གའི་ཕར་མཛེས་ཆ་སྟོན་ཆེད་དུ་དེ་གའི་མཆོད་པའི་ཚུལ་དུ་ཡང་དེ་འདྲས་རྟགས་བརྒྱད་རྫས་བརྒྱད་དང་ཅིག་འདོན་གནང་ལ་སོགས་པ་དེ་འདྲས་བླུག་ཡས་མང་པོ་ཡོད་རེད། ད་ལྟ་འདུག་གཟིགས་བཞིན་པ་ནང་བཞིན་ད་ལྟ་ང་ཚོའི་ལྷ་མོའི་གྲངས་འགན་ཆེ་བའི་མཆོད་པ་འདི་ཅིག་བཞེངས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཞུ་བ་ཡིན་ན་ཚང་མས་མཁྱེན་གསལ་རེད། རྒྱལ་བ་སྐུ་ཕྲེང་གཉིས་པའི་ལྷ་མོའི་བླ་མཚོའི་གནས་སྒོ་ཕྱེ་བ་ནས་བཟུང་དེ་ནས་ཟེར་ནས་མི་འདུག་ད་ལྟ་མངའ་བདག་རྒྱལ་གསུམ་ཕྱག་བཏབ། དེ་ནས་རྣམ་རྒྱལ་གྲྭ་ཚང་དུ་ཕྱག་བཏབ་གནང་རོགས་ལ། དེ་འདྲའི་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་བོད་གཞུང་བར་ལ་འབྲེལ་བ་དམིགས་བསལ་བྱུང་ཡ་དང་། རྒྱལ་བ་དཔལ་ལྡན་ལྷ་མོ་དང་ཅིག་གི་གྲྭ་ཚང་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་ལ་འབྲེལ་བ་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མཁྱེན་གསལ་ཡིན་པ་ནང་བཞིན་དཔལ་ལྡན་ལྷ་མོ་འདི་སངས་རྒྱས་བསྟན་པ་སྤྱིའི་སྲུང་མ་ཡིན་པ་མ་ཟད་གཞུང་བསྟེན་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་དཔལ་ལྡན་ཚེས་པ་1་གི་ཚེས་གཏོར་སྐབས་ལ་ཅིག་དཔལ་ལྡན་ལྷ་མོའི་ཆོ་ག་དང་འབྲེལ་བའི་སྒོ་ནས་བསྐང་གསོ་ཟེར་ནས་མི་འདུག་ད་འདུག་ཚེས་གཏོར་ཚུགས་གནང་དགོས་རེད་བ་ལ། ལྷ་མོའི་ཟབ་གསོལ་དེ་འདྲ་ཚུགས་གནང་དགོས་རེད། དེའི་ཆེད་དུ་འདུག་བཞེངས་གནང་དགོས་རེད། དེ་གལ་ཆེ་ཆུང་ཞིག་དེ་འདྲ་ཞིག་རེད། ཡང་བོད་ཀྱི་ལོ་སར་ལ་མི་མང་གི་ཁྲོད་ནས་ཀྱང་བཟའ་ཆས་སྣ་ཚོགས་དང་གོན་རྒྱུ་གཟབ་སྤྲོས་ཀྱི་རིགས། དར་ལྕོག་དང་ལུག་མགོ། ཆང་དང་ལོ་ཕུད་སོགས་རང་རང་གི་ལོ་སར་དེ་གྲ་རྒྱས་ཕུན་སུམ་ཚོགས་པ་ཟིག་ཡོང་བར། སྔོན་ཚུད་ནས་གྲ་སྒྲིག་ཕུན་སུམ་ཚོགས་པ་གནང་དགོས་ཀྱི་ཡོད་ན། བཞུགས་སྒར་ཁུལ་གྱི་བཙན་བྱོལ་བོད་མི་ཚོས་ཀྱང་ལོ་སར་གྲ་སྒྲིག་དེ་སྔ་ཙམ་ནས་གནང་སྲོལ་ཡོད་པ་རེད། ཀྱི་ལོ་གསར་སྐབས་སྔོན་འགྲོ་ལྟ་བུ་ལ། ཚེས་པ་29གི་ཉིན་མོར་བོད་ཀྱི་དགོན་སྡེ་ཁག་ཕལ་ཆེ་བའི་ནད་གདོན་སོགས་འགལ་རྐྱེན་བར་ཆད་ཀྱི་རིགས་ཞི་བར་བྱ་ཆེད། གར་འཆམ་དང་ལང་ཀ་སྲེག་པ། དགུ་གཏོར་བཅས་དགེ་འདུན་པ་ཚོས་གཏོར་རྒྱག་གནང་སྲོལ་བཅས་ཡོད་པ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཡང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས། གར་འཆམ་དང་དགུ་གཏོར་གྱི་གཏོར་རྒྱག་དེ་འཆར་ཅན་དུ་གནང་གི་ཡོད་པ་རེད། དེ་དུས་རྒྱལ་མཆོག་ལྔ་པ་ཆེན་པོའི་རྣམ་ཐར་གཞིར་བཞག་བྱས་པ་ཡིན་ན། ཨ་ནི་གནས་བརྟན་འཇམ་དབྱངས་གྲགས་པས་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡ་ད་ལྟ་ཨ་ནི་འཆམ་གྱི་ཆེད་འཛུགས་གནང་བ་དང་། ཨ་ནི་སྐབས་དེ་དུས་འཆམ་འཁྲབ་པ། འཆམ་འཁྲབ་པ་དང་མཉམ་དུ་ཨ་ནི་དགུ་གཏོར་གྱི་སྐབས་ལ་ཡ་ཨ་ནི་ཧོམ་སྲེག་གནང་པའི་སྐབས་ལ་ཨ་ནི་མེ་ཡི་ཕུང་པོ་རྡོག་རྡོག་ཅིག་ཨ་ནི་སྐབས་དེ་དུས་རྒྱ་ནག་གིས་བོད་ཀྱི་ད་ལྟ་ང་ཚོ་ཁམས་ཕྱོགས་ཀྱི་ཡུལ་ཤུལ་ལ་ཡ་ཨ་ནི་བཙན་འཛུལ་བྱས་པའི་སྐབས་འཁེལ་བྱས། ཨ་ནི་དེའི་དམག་ཐོག་གི་ཆེད་དུ་ཨ་ནི་ཧོམ་སྲེག་དང་གཏོར་རྒྱག་ལ་སོགས་པ་དེ་འདྲ་གནང་པ་ཡིན་ཙང་། ཨ་ནི་མེ་ཡི་ཕུང་པོ་ས་གཙོ་ཟེར་ཅིག་ཨ་ནི་ཡུལ་ཤུལ་མར་ཟགས་ནས། ཨ་ནི་སྐབས་དེའི་ང་ཚོ་ག་ཟེར་རེད། བྱེད་ལས་དང་ནུས་པ་ལ་བརྟེན་ནས་ཨ་ནི་རྒྱ་མིའི་དམག་མི་དེ་གྱད་མར་ལྡོག་པའི་ལོ་རྒྱུས་ཡོད་རེད། དེ་ནས་བྱས་པ་ཅིག་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡ་ད་ལྟ་གར་འཆམ་དང་འབྲེལ་བ་ལ་སོགས་པ་དེ་ཚོའི་ཨ་ནི་ཆེད་འཛུགས་ཡ་དང་། ཨ་ནི་གསར་གཏོད་གནང་བའི་དེ་འདྲའི་གི་ལོ་རྒྱུས་བྱས་པ་ཡིན་ན། ད་ལྟ་བར་དུ་ལོ་365ཙམ་གྱི་ཅིག་གི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། ད་ང་ཚོ་59ལོ་ལ་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་བཙན་བྱོལ་ཆ་བཞག་པ་ཡིན་ན། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྔས་མ་གི་སྔར་སྲོལ་མ་ཉམས་པའི་ཐོག་ནས་ཨ་ནི་རྩེ་དགུ་གཏོར་ཆེན་མོའི་ད་ལྟ་འཆམ་འཁྲབ་ཡ་རེད། དེ་དང་འབྲེལ་ནས་ཨ་ནི་ཟོར་འཕེན་གནང་ཡ་ལ་སོགས་པ་དེ་གྱད་ཨ་ནི་ཉམས་མེད་རྒྱུན་འཛིན་གནང་བཞིན་པ་དང་། ད་ལྟའི་ཆ་ལ་ཡ་ཨ་ནི་ཡང་ད་དུང་ཅིག་ང་ཚོ་ད་ཆོ་ག་ལ་སོགས་པ་དེ་བཙུགས་པ་དེ་གྱད་བོད་བསྟན་སྲིད་དང་ཨ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བཙུགས་པ་ཡིན་ཙང་། དེའི་ཞབས་རིམ་དང་འབྲེལ་ནས་ལོ་ཆ་ཆེན་སྨིན་ཚུགས་གནང་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཚེས་པ་29གི་དགོང་མོ་འདིར་མང་ཚོགས་ཚོས་ཟས་རིགས་སྣ་ཁ་དགུ་འཛོམས་པ་གི་ཐུག་པ་ཟིག་བསྐོལ་ཏེ། རྒྱུན་ལྡན་དང་མི་འདྲ་བར་བག་ཐུག་གི་ནང་མིའི་བསམ་སྤྱོད་ཀྱི་ལེགས་ཉེས་མཚོན་པར། ཉི་ཟླ་དང་དཔེ་ཆ་སོགས་ཀྱི་གཟུགས་དབྱིབས་འདྲ་མིན་བཟོ་བ་དང་། དེའི་ནང་ང་ཚོན་རྫས་སྣ་ཚོགས་ཀྱིས་བཅུག་སྟེ། ནང་མི་སུ་ལ་ཐེབས་ན་མཚོན་དོན་བཟང་ངན་གྱི་འགྲེལ་བཤད་ཀྱིས་གནང་སྲོལ་ཡོད་གི། དེ་བླུགས་པའི་རྗེས་ལ་ཡང་དེ་ལ་ཡང་ཐུག་པ་ལ་ཡང་མིག་དང་དེ་འདྲ་གས་བལྟ་གི་མ་རེད། ད་ག་ད་ག་རེ་ཐེབས་ཡིན་ནའི་ཕོར་པའི་ནང་དེ་བླུགས། ད་བླུགས་ཚར་བའི་རྗེས་ལ་ཡང་སོ་སོ་དེའི་ནང་གྲོགས་ག་རེ་བཙུད་དོ། བཙུད་པ་དེ་འདི་ཁ་ཕྱེ་དུས་ཙམ་དཔེར་ཆ་བཞག་ན་དེ་ནང་ཚྭ་ཐོན་པ་ཡིན་ན། སོ་སོ་དུས་རྒྱུན་ནས་དགེ་སློང་ངན་པོ་རེད་བ། རྐུབ་ལྗིད་ཁོག་ཚ་བོ་ཟེར་བ་ནམ་རྒྱུན་ཁ་སྐད་ནས་ཞུས་པ་ཡིན་ན། དེ་འདྲས་ཀྱི་མཚོན་ཡག་དང་། ཨ་ནི་སི་པན་ལ་ཐོན་པ་ཡིན་ན། མི་དེ་རླུང་ཚ་པོ་ཁ་ཚ་པོ་ཡོད་པ། ཨ་ནི་ཁམ་བུ་རེ་ཐོན་པ་ཡིན་ན་མི་དེ་རང་བཞིན་གྱི་ཁམས་བཟང་པོ་བདེ་ཐང་གི་དེ་འདྲས་ཐོན་པ། ཨ་ནི་ག་སོར་ད་ང་ནམ་རྒྱུན་ཡང་ཅིག་ཁ་ཤས་ལ་ཡང་སྐུད་པ་ནང་འགྲིམ་དེ་འདྲས་ཐོན་པ་ཡིན་ན། ཨ་ནི་མི་དེ་རང་བཞིན་གྱི་ཤ་ཚ་བོ་དང་ཨ་ནི་ཅིག་བག་ཕེབས་པོ་དེ་འདྲས་བརྩི་ཡ། ཨ་ནི་ཡང་སྐུད་པ་ཕྱི་འགྲིམ་དེ་བརྩིས་པའི་ཐོན་པ་ཡིན་ན། ཨ་ནི་མི་དེ་གི་ག་སོར་ད་གྲོད་པ་ནང་བསྡད་དང་གློ་ཆེ་དེ་ཟེར་ཡ་སོ་འདྲ་བོ་དེ་འདྲས་ཀྱི་མཚོན་དོན། ཨ་ནི་ཉི་མ་དེ་འདྲས་ཐོན་པར་བྱེད་མིན་ན་ཡང་ མི་དེ་རང་བཞིན་གྱི་གཟི་བརྗིད་ཅན་དང་ལྟ་བ་མཐུན་པས་ན་ཡང་མི་དེ་རང་བཞིན་སྐད་གྲགས་ཆེན་པོ་ཡོང་ཡ་རེད་པ། འོ་ད་གང་ལྟར་དེ་ལ་སོགས་པ་འོ་འདི་འདྲ་འདྲ་མི་འདྲ་དེ་ད་མིའི་གི་གཤིས་ཀ་མཚོན་ཡག་གི་ཆེད་དུ་ང་ཚོས་འདྲ་མི་འདྲ་ལུགས་སྲོལ་ཡོད་རེད། ཨ་ནི་གལ་སྲིད་ཡང་སོ་སོ་ལ་ཡང་དེ་དཔེ་ཆ་བཞག་ན་ཁམ་བུ་རེ་ཞིག་ཐོན་པ་ཡིན་མིན་ན་དེ་སོ་སོ་གི་རང་བཞིན་གྱི་རྟགས་ཡག་པོ་ལ་བརྩིས་བྱས་རེད་པ། སོ་སོ་གི་ཉར་བྱས་ཡང་ཡར་ཅིག་མཆོད་ཁྲི་དང་དེ་འདྲ་ལ་ཡང་བཞག་ཡག་གི་ལུགས་སྲོལ། ཡང་སོ་སོ་ལ་ཡང་ཅིག་མཚོན་དོན་ངན་པའི་གི་རིགས་དེ་འདྲ་བྱུང་བ་ཡིན་ན། དེ་ཚོ་ཡང་མར་གི་སོ་སོ་གི་ད་དུས་ཉིན་དེ་གླུད་བརྫང་དགོས་པ། གླུད་ཀྱི་ད་དེའི་ནང་ལོགས་ཕོར་པ་ཆེན་པོ་ཡོད་དུས་ཙམ་དེའི་ནང་ལོགས་ལ་ཚང་མ་མར་མཉམ་དུ་བླུགས་བྱས་མར་བཏང་དགོས་པ་རེད་གླུད་མཉམ་པོ། གཞན་ཡང་ལོ་སར་གནམ་གང་གི་ཉི་མ་འདི་ནི་ལོ་རྙིང་བ་གི་ཉིན་མཐའ་མ་དང་། ལོ་གསར་བའི་འགོ་འཛུགས་ཀྱི་སྐྱ་རེངས་ལྟ་བུ་ཡིན་པས། དེ་ལ་མི་ཚང་ཀུན་ནས་ལོ་སར་རྟེན་འབྲེལ་མཚོན་པ་གི་དངོས་པོ་རྣམས་སྒྲིག་གཤོམ་དང་། ཆོས་ཕྱོགས་ནས་ཀྱང་དགེ་འདུན་པ་ཚོས་ལོ་སར་ཚེས་པ་1་གི་བླ་མའི་ལོ་སར་གྱི་གྲ་སྒྲིག་མང་པོ་ཟིག་གནང་སྲོལ་ཡོད་འདུག། དེ་ལྟར་ལོ་སར་ཚེས་པ་1་དང་2་ཀྱི་བྱུང་རིམ་གོང་དུ་སོང་ཟིན་པ་ལྟར་དང་། ལོ་སར་ཚེས་པ་3་ལ་ཡོངས་གྲགས་ཆོས་སྐྱོང་ལོ་སར་དུ་འབོད་ཅིང་། དེ་ནི་བོད་ནང་གཞུང་ཞབས་ཁོངས་རྩེ་སྐོར་དང་ཞོལ་སྐོར་ཁག་གཉིས་ཡོད་པ་ལས། རྩེ་སྐོར་དང་རྣམ་གྲྭ་ཚོགས་ཡོངས་ཀྱིས་དཔལ་ལྡན་ལྷ་མོ་དང་བོད་སྐྱོང་བསྟན་སྲུང་སྤྱི་ལ་གཟབ་གསོལ་གནང་སྟེ། རྒྱལ་བ་ཡབ་སྲས་ཀྱི་སྐུ་ཕྱྭ་ལ་འགལ་རྐྱེན་ཡོད་མེད་དང་། ཆོས་སྲིད་ཀྱི་མཛད་འཕྲིན་གྱི་སྐོར་རེ་གཟེངས་རྟགས་སྒྲིལ་གྱི་ཡོད་ཅིང་། ཞོལ་སྐོར་རྣམ་པ་གནས་ཆུང་དུ་ཕེབས་ནས་གནས་ཆུང་ཆོས་སྐྱོང་སྐུ་ཕེབས་བཀའ་ལུང་ནོད་པ། མཇལ་ཁ་གནང་བ་སོགས་གནང་སྲོལ་ཡོད་མོད། བཙན་བྱོལ་ནང་ཉི་མ་དེར་རྒྱལ་བའི་གཟིམ་ཆུང་ནང་རྣམ་རྒྱལ་གྲྭ་ཚང་མཁན་སློབ་འདུས་མང་མཁས་གཙང་གིས། དཔལ་ལྡན་ལྷ་མོ་གཙོས་བོད་ཀྱི་བསྟན་སྲུང་སྤྱིའི་གསོལ་ཚོགས་ཕུལ་གྱི་ཡོད་པ་དང་འབྲེལ། གནས་ཆུང་ཆོས་རྒྱལ་ཆེན་པོ་རྒྱལ་བའི་གཟིམ་ཆུང་དུ་སྤྱན་འདྲེན་གྱིས། ལོ་གཅིག་རིང་གི་བསྟན་སྲིད་ཀྱི་བཀའ་ལུང་སོགས་ཕེབས་སྲོལ་ཡོད་པ་རེད། གཞི་རྩ་བོད་ནང་གི་ལམ་སྲོལ་ལྟར་བཙན་བྱོལ་བོད་མི་གནས་སྡོད་ཀྱི་ས་གནས་མང་ཆེ་བར་ལོ་སར་ཚེས་པ་15་གི་བར་སྡེར་ཁ་ཕྱེ་སྲོལ་མེད་པ་དང་། ལོ་སར་དགའ་སྟོན་ལ་རོལ་གྱི་ཡོད་པ་དང་། ཚེས་པ་14་གི་ཉི་མ་གར་འཆམ་དང་15་གི་ཉི་མ་15་མཆོད་པ། 16་གི་ཉི་མ་བྱམས་པ་གླིང་སྐོར་གྱི་གྲུབ་མཚམས་བོད་ཀྱི་ལོ་སར་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་པ་རེད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་གིས་ཕྱོགས་བསྒྲིགས་གནང་བ་ཡིན། བརྩེ་བའི་ཉན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་བྱས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན། RFA, Channel 4.